གི་གདན་ས་སེ་འབྲས་དགེ་གསུམ་གི་དགེ་བའི་བཤེས་གཉེན་མང་པོ་བཞུགས་ཡོད་རེད། བོད་ཆོས་ལྡན་ཞིང་ཁམས་ལ་དགེ་བའི་བཤེས་གཉེན་མང་པོ་བཞུགས་ཡོད་རེད། ཁོང་རྣམ་པ་ཚོ་ལ་བཀའ་འདྲི་ཞུས་ན་ཨ། བཀའ་འདྲི་ཞུས་ན། ད་ང་ཚོ་ཁོ་ཡར་དཀྲུག་བཞག་རྒྱུ་མ་རེད། བཟོས་བཞག་རྒྱུ་མ་རེད་ཀོ། དེ་ངོ་མ་ཡིན་ནི་རེད། ངོ་མ་ཡིན་ནི་རེད། དཔེར་ན་ཚོ་ཐུགས་ལ་བཞག་རོགས་གྱིས། ད་གང་ལ་དེ་ཡོད་རེད། བཀའ་འགྱུར་དང་བསྟན་འགྱུར། འདི་གང་ལ་རྟེན་གྱི་གཙོ་བོ་རྗེ་རིན་པོ་ཆེ་ཨ་མདོ་གི་ལྷ་ས་གི་དག་པ་རྣམ་བརྒྱད་རྗེ་རིན་པོ་ཆེ་གི་རྣམ་ཐར་ཆ་ཚང་ཡོད་རེད་དོ། འདི་ནང་ལ་གཏེར་བོན་གྱི་ཁ་སྟོང་བཅས་དང་རྗེ་བླ་མ་སྐུ་གདུང་གི་བླ་མ་དབུ་མ་ལོ་ཙཱ་བ་གི་དེ་རིགས་ཡོད་དོ། འདི་ནང་ལ་དེ་ཡོད་རེད། རྗེ་རིན་པོ་ཆེ་ཡབ་སྲས་སུ་སྟོན་བྱ་ལ་སེམས་ཀྱི་གསུང་ང་། ཇོ་རིན་པོ་ཆེ་རྒྱལ་བ་གསུང་ཡོང་ན་རྗེ་ཡབ་སྲས་གསུང་ཡོང་ནས་སེམས་བརྗོད་ལོ། རྗེ་བླ་མ་དང་བཀའ་དག་པ་རྣམ་བརྒྱད་དུ་དེ་ཀུན་ལ་མདོ་གང་ཡིན། དེ་ལུང་པ་འདི་གི་མིང་ལ་ག་རེ་ཟེར་རེད། ཆུ་ལུང་ཟེར་རེད། རི་དེ་གི་ནང་ལ་རི་དེ་མིང་ལ་དུང་རི་ཟེར་རེད། དུང་དཀར་རང་བྱུང་རེད། ཡང་རྗེ་དུང་རི། འོ་དེ་སྟེང་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན་རང་བྱུང་ཡོད་རེད། དུང་དཀར་གཡས་ཆུ་སྔོན་དུ་དཔག་མི་མངོན་འདྲ་བ་རྣལ་འབྱོར་བ་དེ་རང་བྱུང་བྱུང་བ་ལ་ཚེ་དཔག་མེད་ཆེན་མོ་རང་བྱུང་ཡོད་རེད། དེ་ཀ་རྒྱ་ལ་དབུ་མའི་ལྟ་བ་གཉིས་ནི་རྟེན་འབྲེལ་དེ་དག་མཐོང་སའི་དོལ་ཁུང་རྒྱལ་སྤྱོད་རེད། ལྕགས་ར་བ་དེ་མཐོང་རྒྱུ་ཡོད་རེད། ཤིང་ལ་རྗེ་བླ་མ་འཇིགས་བྱེད་ཀྱི་བསྙེན་པ་ཞུ་མཁན་རྒྱལ་སྤྱོད་ཡོད་རེད། དགེ་འདུན་12་རྒྱ་གར་དུས་ཆེན་རྒྱལ་གྱི་ཞེས་སུ་སློབ་མ་200་ལ་ཆོས་གསུངས་རེད། གནས་བརྟན་རྒྱལ་སྤྱོད་རེད། ལྷ་ལྡན་རྟེན་འབྲེལ་བསྟོད་པ་གཏོང་ས་ཡོད་རེད། ངས་དེ་ར་ཚོ་སྐད་ཆ་ཅིག་དྲིས་ཡིན་ད་ཡང་། རྟེན་འབྲེལ་དང་པོ་དེ་བཀའ་སྲུང་པ་མཛད་རོགས། གཞུག་གུ་དེ་ལ་རྟེན་འབྲེལ་བསྟོད་པ་མཛད་རོགས། རྗེ་རིན་པོ་ཆེ་འོ་དེ་གཏོང་སའི་འབྲས་བུ་ཡོད་ད། རྟེན་འབྲེལ་བསྟོད་པ་ཟེར་གྱི་མི་འདུག་བས། ཁྱོད་སྐུ་ཞབས་ཚོ་ཁ་ཁ་འདོན་ཨ། ལབ་མ་ཡོང་ཨ། ཁྱིམ་པ་སུ་ཡིན་ད། རྟེན་འབྲེལ་བསྟོད་པ་ཟེར་ད་བཀའ་སྲུང་པ་ཟེར་གྱི་འདུག་ཨ། དེ་རྗེ་རིན་པོ་ཆེ་སུ་ལ་བསྟོད་པ་ཕུལ་བ་རེད། རྗེ་རིན་པོ་ཆེ་མར་རྩོམ་པ་རེད་བ། སུས་རྩོམ་པ་རེད། སུ་ལ་བསྟོད་པ་འབུལ་བ་རེད། རྩོམ་མཁན་རྗེ་རིན་པོ་ཆེ་རེད་བ། རྟེན་འབྲེལ་བསྟོད་པ་རྗེ་རིན་པོ་ཆེ་རྩོམ་པ་རེད་བ། དང་པོ་བཀའ་སྲུང་པ་མཛད། གཞུག་གུ་རྟེན་འབྲེལ་བསྟོད་པ་མཛད་རེད་བ། སུ་ལ་བསྟོད་པ་འབུལ་བ་རེད། ཅོ་ལགས་ཀྱི་སྟོབས་བཅོམ་ལྡན་འདས་ལ་བསྟོད་པ་འབུལ་བ་རེད་ས། ཁྱེད་རང་ཚོ་ལན་ཅིག་རྒྱབ་ད། ཁ་པོ་ཁ་པོ་འདུག་ཨ། དཀའ་ལས་ཁ་པོ་འདུག་ཨ། ཨ་ཡ། ད་ཤེས་པ་གོ་རེད། ཆོས་སྤྱོད་པ་བྱིས་ལ་བྱིས་མ་ནི། རྗེ་རིན་པོ་ཆེ་གིས་སུ་ལ་བསྟོད་པ་འབུལ་བ་རེད་ཟེར་ན། སྟོན་པ་བཀའ་དྲིན་ཅན་སྟོན་པ་བཅོམ་ལྡན་འདས་ལ་བསྟོད་པ་འབུལ་བ་རེད། འོ་ཡ། འོ་ད་དེ་རེད། གང་ཞིག་སེམས་ཀྱིས་བཟུང་བ་ཡི། ཇི་ལྟར་སྟོན་པ་ལ་ནི། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་མཛད་པ་དེ་ལ། འཇིག་རྟེན་བཀོད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། འོ་ད་དེ་སྦྱང་དགོས་རེད། དཔེ་ཆ་དེ་སྦྱང་ན་ཡག་པོ་ཡོད་རེད། ཁྱེད་རང་ཚོ་ཁ་འདོན། རྟེན་འབྲེལ་བསྟོད་པ་བྱས། དེ་བྱས། ཡོན་ཏན་གཞིར་གྱུར་མ་བྱས། དགའ་ལྡན་ལྷ་བརྒྱ་ཡོན་ཏན་གཞིར་གྱུར་མ། ལམ་གཙོ་རྣམ་གསུམ། ལམ་རིམ་བསྡུས་བསྡུས། ལམ་རིམ་ཉམས་དགོས། ད་དེ་ནས་དཔལ་ལྡན་ས་བཟང་མ། རྒྱལ་བ་སེང་གེའི་ང་རོ་གི་བསྟོད་པ། རྟེན་འབྲེལ་བསྟོད་པ། བཀའ་སྲུང་པ། འོ་ད་དེ་ཚོ་དོན་དུ་ནི་ཡག་པོ་ཞུ་ཡོད་རེད། ཤེས་རབ་སྙིང་པོ། ཀུན་འབྱུང་རྗེས་དྲན། ང་ཚོ་ཁ་འདོན་ཡང་དེ་ཚོ་བྱེད་དགོས་རེད། ལྟུང་བཤགས་དེ་ཚོ་འདོན་དགོས་རེད། སྦྱོར་ཆོས། དེ་ཚོ་འདོན་དགོས་རེད། སྨོན་ལམ་ནས་འདོན་ན་སྨོན་ལམ་བཟང་སྤྱོད། སྨོན་ལམ་ཐོག་མཐའ་མ། སྤྱོད་འཇུག་སྨོན་ལམ། བྱམས་པའི་སྨོན་ལམ། བྱམས་པའི་སྐུ་གཟུགས་སྨོན་ལམ། ད་དེ་ནི་མང་པོ་ཡོད་རེད། ད་སྨོན་ལམ། ད་དེ་འདྲ་དེ་ཚོ་འདོན་ན་ཡག་པོ་ཡོད་རེད། འོ་དེ་འདྲ་འདོན་ན་ཡག་པོ་ཡོད་རེད། ད་དེ་ཚོ་ཧ་གོ་དགོས་རེད་ད། དེ་ཚོ་རྗེས་མ་ཧ་གོ་བ་བྱེད་ཤིག་རྟེན་འབྲེལ་བསྟོད་པ་རྩ་ཆེན་པོ་ཞེ་དྲག་རེད། འོ་དེ་མཎྜལ་དེ་ཚོ་ཡག་པོ་སྦྱང་། ཤོག་ལ་འཇིགས་བྱེད་བསྙེན་པ་ཞུ་རེད། འཇིགས་བྱེད་ལྷ་བཅུ་གསུམ་ཞེས་ཟེར་བ། རྗེས་འགྲོ་12་རྒྱ་གར་དྲི་ཆེན་ལྡན་གྱི་ཞེས་ཟེར། སློབ་མ་200་ལ་ཆོས་གསུངས་གནས་མཇལ་ཆོག་རེད། འོ་ད་ལྷ་ལྡན་ལོ་རྒྱུས་ཡིན་ད། དང་པོ་ལྷ་ལྡན་མགོན་པོའི་མནལ་ལམ་དུ། འཕགས་པ་ཡབ་སྲས་ལྔ་ཡི་ཞལ་གཟིགས་བྱུང་། གཉིས་པ་མུ་སྟེགས་པ་ལ་བདག་འཛིན་མེད། ལྟ་བའི་གསུང་དོན་སྤྲོས་པ་གསུང་ལྔ་པ། ཐུན་མིན་ཆོས་བཞི་ལ་གསོལ་བ་འདེབས་གསུངས་རེད། དབུ་མའི་ལྟ་བ་གཉིས་རྟེན་འབྲེལ་བསྟོད་པ་གསུངས་ཏེ་འབྲས་བུ་རྒྱ་ལ་མཇལ་ཆོག་རེད། ཤོག་ལ་འཇིགས་བྱེད་བསྙེན་པ་ཞུ་ཚེ་མཇལ་ཆོག་རེད། བཅོམ་ལྡན་རྡོ་རྗེ་འཇིགས་བྱེད་རབ་འཇིགས་ནས། ཤེས་བྱ་ཡོངས་རྫོགས་གཟིགས་པ་སྐུ་ཁྱོད་མཆོག་དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། འཇམ་དཔལ་དབྱངས་དང་རྗེ་བཙུན་བླ་མ་ཡི། ཐུབ་པ་ཤེས་རབ་རབ་ཏུ་འདྲེན་པར་ཤོག་ཟག་མེད་མཁའ་འགྲོའི་ཆོས་ཀྱི་བདུད་རྩི་འཁྲུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་གསུངས་པ་རེད། ད་འཇིགས་བྱེད་བསྙེན་པ་ཞུ་ས་གནས་དེ་རྒྱ་ལ་མཇལ་ཆོག་རེད། ད་ཧ་གོ་སོང་ཨ། དེ་གཅིག་ཚར་བ་ཡིན་དོ། དེའི་རྒྱབ་དེ་ག་ན་སྒྲུབ་ཕུག་མཇལ་ཆོག་རེད། མཐོང་བ་རྒྱ་དང་གཅིག་མ་མཐོང་བ་རྒྱ་དང་གཅིག་གསང་བ་སྒྲུབ་ཕུག་དེའི་གཤམ་དེ་གསང་སྔགས་ཞྭ་མ་ལས་སྔགས་རམས་ཆེན་མོ་རྩོམ་ས། སུ་དག་མདོ་གསུང་རྒྱུ་དེ་ལ་ཆེན་མོ་འུ་ཐུག་ཀུན་མཁྱེན་ལ་དགེ་བསྙེན་གྱི་སྡོམ་པ་གནང་ས་གནས་མཇལ་ཆོག་རེད་དོ། དེའི་རྒྱབ་ལ་བྱང་ཆུབ་ལ་ལམ་རིམ་ཟིན་བྲིས་མཛད་ས། གཤམ་དེ་ནས་རྒྱལ་བ་རིན་པོ་ཆེ་ཕྱི་གླིང་མཇལ་ཆོག་རེད། ཁྲི་བརྟན་རྒྱ་མཚོ་སྐུ་ཕྲེང་13་པ་ཁྲི་བརྟན་རྒྱ་མཚོ་དང་པོ་ནས་སྐུ་ཕྲེང་13་པ་དེ་ཕེབས་རེད་བ། པཎ་ཆེན་རིན་པོ་ཆེ་ཕྱི་གླིང་དེ་རྒྱལ་བ་སྐུ་ཕྲེང་དང་པོ་ནས་13་པ་གི་ཕྱི་གླིང་། རྗེ་རིན་པོ་ཆེ་ཕྱི་གླིང་། ཡི་དམ་རྡོ་རྗེ་ཕག་མོ་ཕྱི་གླིང་། ཡ་མའི་ཕྱི་གླིང་ཡོད་རེད། ཡ་མའི་ཕྱི་གླིང་ནང་ན་ཧྲིག་གི་ཕྱི་གླིང་། དེའི་རྒྱབ་དེ་འཛིན་གྱི་རྒྱ་མ་ཞིག་གསོ་ཡོད་རེད། འཛིན་གྱི་རྒྱ་མ་ཞིག་གསོ་རྣམས་རེད་བ། འཇམ་དབྱངས་བཀའ་བཞིན་འཛིན་རྒྱ་གཙུག་ལག་ཁང་། སྐུ་གསུང་ཐུགས་རྟེན་འབྲེལ་ནས། སྐུ་གསུང་ཐུགས་རྟེན་རབ་གནས་མཛད་པའི་ཚེ། བདེ་བ་ཅན་ཡིད་ཀྱི་སྨོན་ལམ་དང་སོགས་བདེ་སྨོན་དེ་ཚོ་དེ་རྒྱ་ལ་མཛད་པའི་འཛིན་གྱི་རྒྱ་མ་ཞིག་གསོ་རྣམས་རེད་བ། འཇམ་དབྱངས་བཀའ་བཞིན་འཛིན་རྒྱ་གཙུག་ལག་ཁང་། སྐུ་གསུང་ཐུགས་རྟེན་རབ་གནས་མཛད་པའི་ཚེ། བདེ་བ་ཅན་ཡིད་ཀྱི་སྨོན་ལམ་དང་སོགས་འཛིན་གྱི་རྒྱ་མ་ཞིག་གསོ། དེའི་རྗེས་ལ་མོ་དྲག་ཏུ་བདེ་འཇུག་གནས་མཇལ་ཆོག་རེད། ཡི་དམ་འཁོར་ལོ་སྡོམ་པའི་ཞལ་གཟིགས་དུས་འཁོར་དབང་ཆེན་རྣམས་རེད། རྗེ་རིན་པོ་ཆེ་ཀུན་གྱི་ལམ་རིམ་ཚང་བཞུགས་རེད། འོ་དེ་འོག་ཁ་བསམ་གཏན་གླིང་གསང་བ་འདུས་པའི་ཚོམས་བཞུགས་ས་མཇལ་ཆོག་རེད། རིགས་ལྔ་གསལ་སྒྲོན་མཛད་ས་ཅན། དེའི་རྗེས་ལ་གུ་རུ་རིན་པོ་ཆེ་རྗེ་བླ་མ་རྙིང་མའི་བདག་པོ་ལགས་ཀྱི་རྟོགས་ལྡན་འཇམ་དཔལ་རྒྱ་མཚོའི་སྒྲུབ་ཁུང་མཇལ་རྒྱུ་རེད། ཨོ་རྩ་ཆེན་པོ་ཞེ་དྲག་རེད། འོ་ཁ་ཆུང་རིན་པོ་ཆེ་སྐུ་གོང་མའི་སྒྲུབ། དེའི་རྒྱབ་དེ་ནས་ཆོས་བཟང་དགོན་པ་རྗེ་རིན་པོ་ཆེ་ཚ་ཚ་མཇལ་རྒྱུ་རེད། ཕ་རི་ལ་ལ་ཉི་མ་གླིང་སྐུ་བཀྲ་ཤིས་རྡོ་ཁ་མ་མཇལ་རྒྱུ་རེད་དོ། འོ་ཁ་གླིང་བཞི་བྱམས་པ་གླིང་ཉི་མ་གླིང་བསམ་གཏན་གླིང་མོ་ཐེག་ཆེན་གླིང་ཟེར་ཏེ་གླིང་བཞི་དེ་འོ་དེ་རེད། དེའི་སྦུག་དེ་ན་དེ་ཡོད་རེད། ཁྲི་ཆེན་ཟེར་རེད། དཔེ་ཆེན་ཟེར་རེད། དེང་སང་བྱས་ན་འོ་ཁ་འབྲི་ལུང་ཟེར། དེའི་སྦུག་དེ་ན་དང་རྒྱལ་མགར་ར་ནག་པོའི་ཀུན་བླ་ཤ་དམར་པོའི་ཁ་ལ་རྡོ་རྗེ་ལྕགས་དང་རྗེས་རྫོགས་པ་རེད། དེའི་རྫོགས་སའི་མགར་ཚང་དེའི་སྦུག་དེ་ན་ཡོད་རེད། ཧ་གོ་སོང་ཨ། ཨོ་ཡ་ད་ཁྱེད་རང་ཚོ་ཤེས་ཡོད་པ་བྱེད་ཤོག་བླ་ཤ་དམར་པོའི་ཁ་ལ་རྡོ་རྗེ་ལྕགས་དང་རྗེས་རྫོགས་པ་རེད། ཨོ་ཡ་རྡོ་རྗེ་ལྕགས་དང་རྗེས་ནང་ནས་རྡོ་རྗེ་གཅིག་ག་བ་ཡོད་རེད། ལྷོ་བྲག་མཁར་ཆུ་དགོན་པའི་གི་ནང་ནས་མཇལ་དགོས་ཡོད་རེད་ད། ད་ཁྱེད་རང་ཚོ་ཧ་གོ་ཡོད་པས། ཨོ་དེ་ཏུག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 ་ཟེར་རེད་ད། ཨོ་ད་ཁྱེད་རང་ཚོ་སེམས་ལ་བཞག་དང་རྒྱལ་མགར་ར་ནག་པོ་ཟེར་ཧ་གོ་ཡོད་པས། ར་ཞོན་དུ་འཇུག་བྱོས་པ། དེ་བེ་བ་ཁོ་དེ་ཐོ་ཁོ་དུ་འཇུག་བྱོས་མེད་པས། ཨོ་ཧའི། ཨོ་དེ་མགར་ར་ནག་པོ། རྡོ་རྗེ་ལྕགས་དང་རྗེས་བླ་ཤ་དམར་པོའི་ཁ་ལ་རྫོགས་པ་རེད། ཨོ་དེ་རྫོགས་སའི་མགར་ཚང་དེ་སྦུག་ལ་ཡོད་རེད། ཧ་གོ་སོང་ཨ། ཨོ་ཡ། ད་དེ་རྗེ་རིན་པོ་ཆེ་གཟིམ་ཆུང་ལོ་630་ཕྱིན་པའི་དགེ་ལུགས་པ་ཡི་རི་ཁྲོད་དང་པོ་གནས་དང་པོ་དགོན་པ་དང་པོ་དགུང་ལ་རྗེ་རིན་པོ་སྐུ་མདོ་ལ་རྗེ་ང་མ་མ་རྗེ་འཇིགས་བྱེད་གསང་བ་འདུས་པའི་ཞེས་ཟེར་རེད། རྗེ་རིན་པོ་ཆེ་གི་གཟིམ་ཆུང་རེད་དོ། ཨོ་ཡ། ཨོ་དེ་ཆེ། ང་གནས་བཤད་བཏང་གི་ཡིན་ད། ང་ཚོས་གཞན་དག་ཇུས་གཏོགས་བྱས་ནས། ད་ངས་ཁྱེད་རང་ཚོ་སྐད་ཆ་ཅིག་དྲི་གི་རེད། ད་ང་རང་ཚོ་སྨོན་ལམ་ཡག་པོ་འདོན། ཉིན་གྲངས་335་དང་ཕྱག་335་ཕུལ་ཡག་གི་དུས་ཚོད་ལ་ལོ་ག་ཚོད་འགོར་བ་རེད། ལོ་གཅིག་ལ་ཚར་བ་རེད། འོ་ཡ། ང་ཚོས་རྗེ་རིན་པོ་ཆེ་འུ་ཆུང་ལོ་གཅིག་བཞུགས་རེད་བ། དེའི་རྒྱུད་རང་ལ་རྗེ་རིན་པོ་ཆེ་ལོ་ག་ཚོད་བཞུགས་རེད་ཟེར་ན་རྗེ་རིན་པོ་ཆེ་ལོ་12་བཞུགས་རེད་ཟེར་འདུག་ད་དེ་འདྲ་རེད། ད་ཁྱེད་རང་ཚོ་ཚང་མ་ཐུགས་སྣང་ཡག་པོ་གནང་རོགས་གནང་། ཆོས་ལ་དད་པ་ཡོད་ན་འདྲ་མེད་ན་འདྲ་ངས་ཁྱེད་རང་ཚོ་གནས་བཤད་བྱེད་གི་ཡིན། ཁྱེད་རང་ཚོ་ང་ལ་དགའ་ན་འདྲ་མ་དགའ་ན་འདྲ་ངས་ཁྱེད་རང་ཚོ་གནས་བཤད་བཏང་གི་ཡིན། ཁྱེད་རང་ཚོ་དགའ་ན་འདྲ་མ་དགའ་ན་འདྲ་ཁྱེད་རང་ཚོ་ང་པ་ཕ་ཨ་མ་རེད། ངས་ཁྱེད་རང་ཚོ་སྤུ་གུ་རེད། ཁྱེད་རང་ཚོ་ངའི་ཕ་མ་རེད། ང་ཁྱེད་རང་ཚོ་སྤུ་གུ་རེད། འོ་ད་དེ་འདྲ་རེད། ད་དེ་འདྲ་ཡིན་དུས་ངས་ཁྱེད་རང་ཚོ་དེ་གསལ་བཤད་བྱེད་ཀྱི་ཡིན། རྗེ་རིན་པོ་ཆེ་འདྲ་འདྲ་འདྲ་གནང་བ་རེད། འདྲ་འདྲ་གནང་བ་རེད་ཟེར་ནས་ལོ་རྒྱུས་ཞུ་བ་རེད་བ། ང་ཁོམ་པ་དང་དུས་ཚོད་དེ་འདྲ་ནི་ངས་ཁྱོད་ཚོ་རོགས་པ་བྱེད་ཀྱི་རེད། ང་ཁོམ་པ་དང་དུས་ཚོད་མེད་ན་ངས་དགོངས་པ་མ་ཚོམ། ང་ཁོམ་མ་སོང་དགོངས་དག་ཟེར་གྱི་རེད། གཞན་དག་ངས་ལབ་ཀྱི་མ་རེད་བ། ང་དེ་འདྲ་རེད། ཁྱེད་རང་ཚོ་ཐག་རིང་པོ་ནས་ཕེབས་པ་རེད། ཡག་པོ་བྱས་ལ། ད་ང་ཚོ་ཕྱག་འབུལ་སར་གནས་བཤད་བཏང་ཚར་བ་ཡིན་ད། ད་མཎྜལ་འབུལ་སར་གནས་བཤད་བཏང་གི་ཡིན། དང་པོ་དེ་རྗེ་རིན་པོ་ཆེ་སྐུ་ཕྱག་འབུལ་བ་རེད། མཎྜལ་འབུལ་བ་རེད། ཁྱེད་རང་ཚོ་སེམས་ཅིག་ཞོག་ད། དང་པོ་དེ་མཎྜལ་འབུལ་བ་རེད་ད། གཉིས་པ་དེ་སྐུ་ཕྱག་འབུལ་བ་རེད། རྗེ་རིན་པོ་ཆེ་དང་པོ་མཎྜལ་འབུལ་བ་རེད། ཨོ་ཡ། ད་རྗེ་རིན་པོ་ཆེ་མཎྜལ་མེད་ཟེར་དོ་དེ་རེད། མཎྜལ་ས་གཞི་བརྗོད་རེད་ཟེར་དོ། ས་གཞི། ང་ཚོ་བྱས་ན་ལྕགས་གོ་གོ་ཅིག་ཕུལ་རུ་བ། རྗེ་རིན་པོ་ཆེ་རྡོ་དེ་སྟེང་འབུལ་བ་རེད། ཁོ་ད་པ་ནང་གི་གཡའ་མ་ག་ལ་ཕུལ་རུ་བ། ང་དེ་འདྲ་རེད། རྗེ་རིན་པོ་ཆེ་མཎྜལ་འབུལ་ས་དེ་རེད། རྗེ་རིན་པོ་ཆེ་གཟིམ་ཆུང་གི་དེ་གང་ན་ཡོད་རེད། འདུ་བ་ལྷ་ཁང་། དེ་ནང་ན་རྗེ་རིན་པོ་ཆེ་བཞུགས་དུས་རྗེ་རིན་པོ་ཆེ་ཁོ་ད་པ་ནང་གི་ལ་ཆོས་གསུང་ཡོད་དུས་རྗེ་རིན་པོ་ཆེ་སེམས་ཅན་སྡུག་བསྔལ་ནས་ཐར་མི་འདུག་ཟེར་རྗེ་རིན་པོ་ཆེ་བཙན་བྱོལ་ཤོར་གནང་འདུག་རྗེ་རིན་པོ་ཆེ་ཕར་སོང་། རྗེ་རིན་པོ་ཆེ་བཙན་བྱོལ་ཤོར་དང་། རྗེ་རིན་པོ་ཆེ་སེམས་ཅན་སྡུག་བསྔལ་ནས་ཐར་མི་འདུག་ཟེར་རྗེ་རིན་པོ་ཆེ་བཙན་བྱོལ་ཤོར་དུས་རྗེ་རིན་པོ་ཆེ་མཎྜལ་ས་གཞི་དེ་མེད་དུས་རྡོ་དེ་རེད། དེ་ཡང་ཀླུ་ཡུལ་ནས་རང་བྱོན་འཁྲུངས་པ་རེད། ཀླུ་རྗེ་གི་འབུལ་བ་རེད་ད། ཀླུ་རྗེ་གི་འབུལ་བ་རེད། རྩ་བ་དེ་ཀླུ་ཡུལ་ལ་ཐུག་པ་རེད། བཟོ་ལྟ་དེ་ལག་གཡས་ནང་གི་ཆེ་ཀླུ་གི་ཁོང་ལ་རྡོ་དེ་འབུལ་བ་རེད། ཀླུ་གི་ཁོང་ལ་རྡོ་དེ་འབུལ་དུས་ད་རྗེ་རིན་པོ་ཆེ་ཁོང་གི་རྡོ་དེ་སྟེང་ལ་མཎྜལ་བསགས་པ་རེད་ད། མཎྜལ་བསགས་ཡག་གི་མཆོད་འབྲུ་ཡོད་རེད། མཆོད་འབྲུ། རེད་བ། མཆོད་འབྲུ་ནས་ཡོད་མ་རེད། ནས་དང་དེ་འདྲ་ཕུལ་དགོས་རེད་བ། ནས་མེད་དུས་རྡོ་རྡོ་ག་དེ་འདྲ་ཚོས་བསྒྲུངས་ནས་དེ་འདྲ་མར་བཅག་བྱས་བྱས་ཨ་ཚོད་མེད་ཉི་ཚོད་མེད་བཀོད་ཀྱི་མཎྜལ་ཕུལ་རེད། 335། མཎྜལ་335་མེད་དུས་རྗེ་རིན་པོ་ཆེ་ལག་ངར་དེ་ཚོ་ཚང་མ་རྡོལ་བ་རེད། ཁྲག་དང་རྣག་དང་ཁྲག་དང་རྣག་ཚང་མ་རྡོ་ལ་ཐིམ་པ་རེད། རྡོ་དེའི་སྟེང་ལ་ཐིམ་རེད་དུས་ཟོར་བཞི་ལ་ཐིམ་པ་རེད། དབང་ཨ་འོ་རང་བྱོན་ཆགས་པ་རེད། མཐའ་འཁོར་ལ་རྒྱུད་སྡེ་བཞི་རྩ་སྔགས་རང་བྱོན་སྐྱབས་སུ་མཆི། གཅིག་ནི་སྤྱན་རས་གཟིགས་11་ཞལ་རང་བྱོན། རྗེ་རིན་པོ་ཆེ་ཨ་དང་ཧཱུྃ་མ་ཎི་ཡིག་དྲུག་འཇིགས་སྐད་པ་གཅིག་ལས་རང་བྱོན་ཆགས་པ་རེད། རྡོ་དེའི་སྟེང་ལ། སེམས་ཅན་གྱི་དོན་དུ་མཎྜལ་འབུལ། རྒྱུད་སྡེ་བཞི་ལྷ་ག་རང་སོ་སོའི་མ་འདྲ་བའི་རང་བྱོན་དང་རྒྱུད་སྡེ་བཞི་གི་རང་བྱོན་དེ་ཚོ་བྱས་ད། གསང་བ་འདུས་པའི་རྩ་རྒྱུད་རང་བྱོན་དེ་ཚོ་ཆགས་འདུག་ཨ། རྩ་སྔགས་རང་བྱོན། སེམས་ཅན་གྱི་དོན་དུ་རྡོ་དེ་སྟེང་མཎྜལ་འབུལ་དུས་རྗེ་རིན་པོ་ཆེ་གཞི་ནས་སངས་རྒྱས་ཀྱི་ཞལ་གཟིགས་པ་རེད། སྐུ་དྲག་པ་མཐོང་ནས་རང་བྱོན་དེ་ཚོ་ཆགས་འདུག་ཨ། རྗེ་རིན་པོ་སངས་རྒྱས་ཞལ་གཟིགས་པ་རེད། སྣང་བ་ཉིད་ཨ། སངས་རྒྱས་སུའི་ཞལ་གཟིགས་པ་རེད། གནས་བརྟན་16་ཞལ་གཟིགས་པ་རེད། གནས་བརྟན་16། འོད་ཟེར་ཅན་མ། འོད་དཔག་མེད། སྤྱན་རས་གཟིགས་ཕྱག་ན་རྡོ་རྗེ་སྨན་བླ་འདི་ཞེས་བརྗོད། སངས་རྒྱས་འོད་དཔག་མེད། སྒྲོལ་མ་གདུགས་དཀར་རྣམ་རྒྱལ་མ། རྒྱལ་བ་བྱམས་པ་གི་ཞལ་གཟིགས་པའི་སྐུ་བརྙན་དེ་རེད། སྨོན་ལམ་བཏོན་ན། བླ་མེད་སྟོན་པ་ཤཱཀྱའི་རྒྱལ་པོ་དང་། སྨན་གྱི་བླ་དང་མགྲིན་པ་འོད་དཔག་མེད། འཁོར་ཚོགས་རྒྱ་མཚོའི་དབུས་ན་ལྷང་ངེ་བ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། དངོས་གྲུབ་འབྱུང་གནས་རྗེ་བཙུན་སྒྲོལ་མ་དང་། གཙུག་ཏོར་རྣམ་རྒྱལ་ལྷ་མོ་འོད་ཟེར་ཅན། དཔལ་ཆེན་གསེར་གྱི་གཙུག་ཏོར་གདུགས་དཀར་སོགས། ལྷག་པའི་ལྷ་རྣམས་ཡང་ཡང་གསོལ་བ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་ཟེར་དོ། ད་རྗེ་རིན་པོ་ཆེ་མཎྜལ་འབུལ་དུས་སངས་རྒྱས་ཞལ་གཟིགས་པའི་སྐུ་བརྙན་དེ་རེད། ད་དེ་ཚོ་འཇམ་དབྱངས་ཆོས་རྗེ་གིས་གསུངས་གནང་བ་རེད་བ། གསང་བའི་རྣམ་ཐར། ང་ད་དེ་རེད། མཻ་ཏྲི་འབུལ་ས་དེ་རེད། མཻ་ཏྲི་འབུལ་ས་རྡོ་དེ་རྗེ་བླ་མ་བཞུགས་ས་དེ་ན་རེད། ད་ལྷ་ཁང་དེ་རྒྱལ་བ་སྐུ་ཕྲེང་དང་པོས་བཞེངས་པ་རེད། དང་པོ་ནས་13པ་དེ་ཕེབས་པ་རེད། རྒྱལ་བ་སྐུ་ཕྲེང་བདུན་པ་གིས་རྡོ་དེ་བསྔོགས་པ་རེད། རྡོ་དེ་མཆོད་བཤམས་ནང་ལ་གདན་འདྲེན་ཞུ་གི་ཡིན་ཟེར། རྡོ་དེ་བསྔོགས་དུས་རྡོ་དེའི་ཐོག་ནས་སྦྲུལ་བརྒྱད་བཏོན་ནས་གྲུ་ཡི་མདུན་སུ་བསྡམས་པ་རེད་ས། མ་སླེབས་པ་རེད་ས། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པ་ངུ་ཤོར་བ་རེད། སྤྱན་ཆབ་ཤོར་ནས་རྡོ་དེ་ཀླུ་གནས་ཤག་སོང་རང་འཇགས་བཞག་ཅིག་ཁེལ་བ་ཡིན་ཟེར་འདུག་ང་ད་དེ་འདྲ་རེད། མཻ་ཏྲི་འབུལ་ས་རྡོ་དེ། རྗེ་བླ་མ་བཞུགས་ས་དེ་རེད། ཁ་ཡར་ལོག་པ་རེད། ཞལ་ཡར་ལོག་པ་རེད། སྐྱབས་སུ་མཆི། རྗེ་རིན་པོ་ཆེ་སྐྱབས་སུ་མཆི་རེད། རྗེ་རིན་པོ་ཆེ་རྩ་ཆེན་པོ་རེད། རྗེ་རིན་པོ་ཆེ་ད་ཙམ་མ་རེད། རྗེ་རིན་པོ་ཆེ་བླ་མ་རྩ་ཆེན་རེད། ངས་དད་པ་ཡོད་མདོག་མིན། ངས་དད་པ་མེད་མདོག་མིན། ང་དད་པ་ཡོད། རྗེ་རིན་པོ་ཆེ་དད་པ་ཡོད་ཟེར་ཞུ་དགོས་ཡ་མི་འདུག་ང་མར་ཉལ་ནས་ཡར་ལངས་ནས་རྗེ་རིན་པོ་ཆེ་ཞེ་དྲག་དྲན་གྱི་འདུག་ངས་ཁྱེད་རང་ཚོ་རྗེ་རིན་པོ་ཆེ་སྐུ་ལས་སྐྱོན་རྒྱུ་དེ་འདྲ་རེད་ཟེར་བྱས་ཁྱེད་རང་ཚོ་ངས་གསལ་བཤད་ཞུ་གི་ཡིན། ཁྱེད་རང་ཚོ་ཡག་པོ་ཅིག་བྱེད་རོགས་བྱེད། ཨ་དེ་འདྲ་རེད། ཁྱེད་རང་ཚོ་སྨོན་ལམ་ཡག་པོ་རྒྱབ། ཨོ་དེ་འདྲ་རེད། ད་དེང་སང་དུས་ཚོད་ལ་ང་རང་ཚོ་དུས་སྙིགས་དུས་ཡིན་ཚར་དུས་ཨ་ནི་དཔེ་མི་གང་ག་ལོ་གཅིག་དངོས་གནས་དྲང་གནས་ད་ཞེད་སྣང་བྱེད་དགོས་ཡ་བཟོ་འདྲ་ཅིག་ཡོད་རེད་བ། མི་ཁ་ཤས་དཔེ་སེམས་ཡག་པོ་ཡོད་མ་རེད། དེ་ཡིན་ན་ངས་ཁྱེད་རང་ཚོ་གསལ་བཤད་ཞུ་རེད་བ། གསལ་བཤད་ཞུ་རེད་བ། འོན་ཏེ་ང་ཚོ་གསལ་བཤད་བྱེད་ཡ་དེ་གལ་ཆེན་པོ་རེད། དེ་འདྲ་དེ་རྡོ་དེ་ཡག་པོ་ཅིག་བྱེད་རོགས་བྱེད། སྨོན་ལམ་བཏབ་རོགས། ད་དེ་ཙམ་མིའི་ཁ་ལ་ལྟ་ཡ་ཞེ་དྲག་ཡོད་མ་ལྟ། དེ་བླ་མ་སྐྱེས་བུ་དམ་པ་ལ་ཁ་བཏང་གི་རེད། དགེ་འདུན་ལ་ཁ་བཏང་གི་རེད། མང་ཚོགས་ལ་ལ་ལ་བཏང་གི་རེད། རྒྱབ་ཁུར་ལ་ལ་ལ་བཏང་གི་འདུག་ང་ཚོས་བྱེད་རྒྱུ་ཡོད་མ་རེད། ཁྲིམས་སྲུང་དགོས་རེད། སོ་སོའི་བླ་མ་དད་པ་བྱེད་དགོས་རེད། ཆོས་བྱེད་དགོས་རེད། རིག་གནས་སྦྱང་དགོས་རེད། གང་ག་ཡག་པོ་བྱེད་དགོས་རེད། ང་ཚོ་རྗེ་རིན་པོ་ཆེ་དད་པ་གནང་དགོས་རེད་ད། སློབ་དཔོན་རིན་པོ་ཆེ་རྩ་ཆེན་པོ་རེད། གསོལ་བ་བཏབ་དགོས་རེད་ད། ཨོ་དེ་ཚོ་བསམ་བློ་གཏོང་། རྗེ་རིན་པོ་ཆེ་རྩ་ཆེན་པོ་རེད། རྗེ་བླ་མ་དད་པ་བྱེད། དེ་རྗེ་རིན་པོ་ཆེ་མཻ་ཏྲི་འབུལ་ས་རེད། ཨོ་ཀོ། རྩ་ཆེན་པོ་རེད་ད། རྩ་ཆེན་པོ་ཞེ་དྲག་རེད། ང་ཚོ་ཤི་འགྲོ་དགོས་རེད་བ། ད་ང་ཚོ་སྡིག་པ་བཤགས་དགོས་རེད། ཁྱེད་རང་ཚོ་སྨོན་ལམ་རྒྱག་དགོས་རེད། ཕ་མ་དྲིན་ལན་གསོ་བར་ཤོག་བླ་མ་སྐུ་ཚེ་བརྟན་པར་ཤོག་སངས་རྒྱས་བསྟན་པ་ཡུན་རིང་གནས་པར་ཤོག་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་པར་ཤོག་འཛམ་བུ་གླིང་ཞི་བདེ་ཡོང་བར་ཤོག་ཟེར། དམག་དང་མུ་གེ་མ་ཡོང་བར་ཤོག་ཆར་ཆུ་དུས་སུ་འབབ་པར་ཤོག་ལོ་ཕྱུགས་རྟག་བདེ་ལེགས་པར་ཤོག་ནད་དང་འཁྲུག་པ་མ་ཡོང་བར་ཤོག་འཛམ་བུ་གླིང་ལ་དཔེ་དངོས་གནས་དྲང་གནས་ག་རེ་རེད་ཟེར་ན་དཔེ། འཛམ་གླིང་ཞི་བདེ་ཡོང་བར་ཤོག་ཟེར། ཨང་དེ་ཚོ་སྨོན་ལམ་རྒྱག་དགོས་ཀྱི་རེད། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པར་ཤོག་དགེ་འདུན་རྣམ་པ་ཐུགས་མཐུན་པ་ཁྲིམས་གཙང་མ་ཡོང་བར་ཤོག་ཟེར། ང་ཚོ་སྨོན་ལམ་དེ་འདྲ་རྒྱག་དགོས་རེད། འཇིག་རྟེན་ཁམས་ན་རྒྱལ་ཁམས་བདེ་ཞིང་སྐྱིད་པར་ཤོག་ཟེར། ནད་དང་འཁྲུག་པ་མ་ཡོང་བར་ཤོག་ཟེར། ནད་ཡམས་མ་ཡོང་བར་ཤོག་ཟེར། ང་ཚོ་སྨོན་ལམ་དེ་ཚོ་རྒྱག་དགོས་རེད། སྨོན་ལམ་ཟེར་དེ་རྒྱབ་དང་། སྨོན་ལམ་ཟེར་གྱི་དེ་གྲུབ་རྒྱུ་ཡོད་རེད། བདག་གི་སྨོན་ལམ་དེ་དག་མྱུར་འགྲུབ་ཤོག་ཟེར་རེད། བདག་གི་སྨོན་ལམ་ག་རེ་བྱས་ན་སྨོན་ལམ་འགྲུབ་རྒྱུ་ཡོད་རེད། འོ་ད་རེད། ད་སྨོན་ལམ་མང་པོ་ཡོད་རེད། སྨོན་ལམ་དེ་ཚོ་རྩ་ཆེན་པོ་ཞེ་དྲག་རེད། ཨོ་ད་རེད་རེད། སྨོན་ལམ་འདི་རྒྱག་དགོས་རེད་ལ། དཔེ་ཆ་ཡང་སྦྱང་དགོས་རེད། ཡང་སྨོན་ལམ་རྒྱག་དུས་ཅི་སྡོད་ཤོག་ཟེར་གི་མེད་ད། ཡང་དཔེ་ཆ་སྦྱང་དགོས་རེད་ད། དཔེ་ཆ་སྦྱང་། དཔེ་ཆ་ལྟ་དགོས་རེད། ང་ཤེས་གི་མིན། ང་ཤེས་གི་མིན་ཟེར་ལབ་རྒྱུ་ཡོད་མ་རེད། རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་དེ་ཚོ་ལག་པ་འཐམ། ལམ་འབྲས་རྣམ་གྲོལ་ལམ་ཁྱེར་དེ་ཚོ་ལག་པ་འཐམ། ཀུན་བཟང་བླ་མའི་ཞལ་ལུང་དེ་ཚོ་མར་ཀློག་རྩ་ཆེན་པོ་རེད། ཨ་ནི་སྤྱོད་འཇུག་ཆེན་མོ་མར་ཀློག་རྗེ་བཙུན་མི་ལའི་མགུར་འབུམ་མར་ཀློག་ལམ་རིམ་འཇམ་དཔལ་ཞལ་ལུང་ཉེ་ལམ་བདེ་ལམ་དེ་ཚོ་མར་ཀློག་ལམ་རིམ་སྲིད་ཞི་མ་དེ་ཚོ་མར་ཀློག་ལམ་རིམ་ཟིན་བྲིས་མཁས་པའི་ཡུལ་གྲུ་དེ་ཚོ་མར་ཀློག་དགོས་རེད། ད་རྗེ་རིན་པོ་ཆེ་མཻ་ཏྲི་འབུལ་ས་དེ་རེད་ད། ཨོ་ད་ངས་དགོན་པའི་ནང་རྟེན་དེ་གནས་བཤད་ཅིག་ཕུལ་གི་ཡིན་དོ། ང་ཚོ་དད་ལྡན་སེར་སྐྱ་མང་ཚོགས་ལ་ཞུ་རྒྱུ་ཞུ་གི་ཡིན་ད། ཞུ་རྒྱུ་ཧ་ད་པ་ད་ཞུ་གི་ཡིན། ཁྱེད་རང་ཚོ་ཆོས་ཡག་པོ་བྱེད། ཡག་པོ་བྱེད་ན་ཞུ་རྒྱུ་ཞུ་གི་རེད་ད། ཡག་པོ་མ་བྱེད་ན་ཞུ་རྒྱུ་ཞུ་རེ་བྱེད་མ་དགོས་ངེས། འདི་དཔེ་ཆ་ཆེན་པོ་དེ་རྗེ་རིན་པོ་ཆེ་ཞལ་འདོན་དེ་ཡིན་ཟེར་འདུག་གོ། རྗེ་རིན་པོ་ཆེ་བརྒྱད་སྟོང་དེ་ད་ད་ལྟ་རུལ་བསྡད་རྒྱུ་རེད། དཔེ་ཆ་དེ་བོ་ཤེས་ནས་བླུགས་བཞག་རྒྱུ་རེད་ད། དེ་ཡར་ཚབ་བཞེངས་བཞག་རྒྱུ་རེད་བརྒྱད་སྟོང་དེ། དེ་ག་ཞལ་ལྕགས་དེ་སུའི་ཞལ་ལྕགས་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པ་གི་ཞལ་ལྕགས་རེད། སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ། དེ་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོའི་ཞལ་ལྕགས་རེད། ཐུབ་བསྟན་རྒྱ་མཚོའི་ཞལ་ལྕགས། ཞལ་ལྕགས་སུ་ད་ཧ་གོ་ཡོད་པས། ག་རེ་ཟེར་རེད། ཞལ་ལྕགས་ཟེར་དུས། ལྷམ་ཟེར་ད་ལྷམ་གོག་རྒྱལ་བ་སྐུ་ཕྲེང་བདུན་པ་དང་སྐུ་ཕྲེང་13པའི་ལྷམ་ཞལ་ལྕགས། འོ་ད་དེ་མཇལ་ན། དེ་ཡག་ཙམ་ཡང་བསྐྱར་ཞུ་ཨ་ཁྱེད་ཚོ། འདི་ཞལ་མཇལ་འདུག་གས། ཞལ་མཇལ། འོ་དེ་དེ་རེད། རྗེ་རིན་པོ་ཆེ་སློབ་མ་བསོད་ནམས་བློ་གྲོས་ཞལ་མཇལ། རྗེ་རིན་པོ་ཆེ་དགེ་ཕྲུག་ཅིག་ཡོད་རེད། དེའི་མཚན་ལ་བསོད་ནམས་བློ་གྲོས་ཟེར་རེད། འོ་དེ་ཞལ་མཇལ་རེད། སྐྱབས་སུ་མཆི། རྗེ་རིན་པོ་ཆེའི་ཞལ་མཇལ། ལྷོ་བྲག་ནམ་མཁའ་རྒྱལ་མཚན་ཞལ་ལག་བཞེས་དང་། སྔོན་མ་ཆོས་བཟང་དགོན་པ་ཕྱག་བཏབ་མཁན་དེ་རེད། བསོད་ནམས་བློ་གྲོས། རྗེ་རིན་པོ་ཆེའི་སློབ་མ་རེད་བ། སྐད་མ་རྒྱག་ཨ། མཁས་གྲུབ་ནོར་བཟང་རྒྱལ་མཚན་ཞལ་མཇལ། རྗེ་བསོད་ནམས་བློ་གྲོས་ཞལ་མཇལ། རྡོ་དཀར་པོ་དེ་ག་རེ་རེད། རྗེ་རིན་པོ་ཆེ་འཛིན་གྱི་རྒྱལ་བ་བྱམས་པ་མའི་བྱམས་པའི་ཕྱག་རྡོ་རེད། མིག་གིས་མཐོང་ན་མིག་གི་ན་ཚ་སེལ་གི་རེད། དེ་ཡང་རྗེ་མིག་གི་ན་ཚ་སེལ་གི་རེད། འོ་ཡ། དེ་བུ་དེ་རྒྱལ་བ་བྱམས་པའི་གླང་རྫོགས་ཀྱི་དེ་ནི་གཏེར་ལས་ཤེས་པའི་གཏེར་རྡོ་རེད། ད་མི་ལྟོས་ཨ། མི་ལྟོས་ཨ། འདི་རྭ་ཅོ་ཅིག་འདུག་ཨ། རྭ་ཅོ། དེ་སྔོན་མ་རྗེ་རིན་པོ་ཆེ་གཡག་ཅིག་ཞོན་པ་རེད། གཡག་དེ་རྭ་ཅོ་རེད། འདི་གཡག་གི་རྭ་ཅོ། བློ་ཁོག་གོ་ཆུང་ལ་རྗེ་རིན་པོ་ཆེ་ཕྱག་འཚལ་མཎྜལ་བསགས། གནང་བ་རེད་བ། ཕྱག་དང་མཎྜལ་ལོན་ཚར་དུས་ལྷ་སྡིངས་ལ་དབུ་མའི་ལྟ་བ་ཀུན་ཤོག་ཟེར་བྱམས་པའི་ལུང་བསྟན་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ། གཞི་བདག་འུ་ཐུག་ཁོང་གི་ཡུལ་དེ་ཡི་ལག་དེ་གི་རྗེ་རིན་པོ་ཆེ་གཡག་ཅིག་འབུལ་བ་རེད། རིན་པོ་ཆེ་ཁྱེད་རང་གཡག་དེ་ཞོན་རོགས་བྱེད་ལབ། གཞི་བདག་དེ་གི་མི་དགོས་མི་དགོས་མི་དགོས་གསུངས་རེད། རྗེ་རིན་པོ་ཆེ་གིས་གཞི་བདག་དེ་གསོལ་བ་ཞེ་དྲག་བཏབ་རེད། ཡ་ཡ་ཡ་གསུངས་རེད། ཁོང་བྱང་ཆུབ་སེམས་དཔའ་རེད་བ། གཡག་དེ་ཞོན་གྱི་ཐེབས་པ་རེད། དེ་ལག་རྒྱབ་པས་སླེབས་པ་རེད། ཚོགས་བྱས་པ་རེད། དེའི་ཞོར་ལ་སྤང་གི་རེད། དེ་ནས་ཚོགས་ཀྱི་རྒྱུ་དེ་གཡག་དེ་གི་རྗེ་རིན་པོ་ཆེ་ལ་སྐོར་ར་སོང་རྒྱབ། རྗེ་རིན་པོ་ཆེ་འདི་གཡག་དེ་ཞག་ཅིག་བྱས། གཡག་དེ་རྗེ་རིན་པོ་ཆེ་ཤི་འགྲོ་དུས་ངའི་དགོན་པ་འདི་གི་རྟེན་ཡིན་ད་སུ་བཀའ་ནས་ཚུར་གནང་ཕེབས་པ་རེད། འོ་དེ་གཡག་དེ་རྭ་ཅོ་རེད། དེ་འཇོལ་ལ། དེ་ནང་དུ་ཙཀ་ལི་དུས་དུ་དྲིལ་བུ། ཆུ་འགྲོ་བ་འདྲེན་པ་རྟ་རྔ་ཙམ་གྱི་སྒྲུབ་ཆུ་དེ་ནས་ཡོད་རེད། དེ་ཆུ་དེ་རེད། མགོ་བཀྲུས་ནས་རྒྱ་བཀྲུ་ཐུབ། ལག་པ་བཀྲུས་ནས་མཛེས་པ་དང་ཁ་ལག་བཏུང་ན་ཤི་རུ་ཕུལ་གི་ཡོད་ཟེར་དུ་སྒྲུབ་ཆུ་དེ་རེད། འོ་དེ་ཁ་ལག་བཏུང་ལ། ཤི་རུ་ཕུལ་གི་ཡོད། ཁྲུས་ཐུབ་གི་ཡོད། མཛེས་པ་དག་གི་ཡོད་ཟེར་འདུག་ཡང་སྡིག་པ་དག་གི་ཡོད་མ་རེད་ད། དཀའ་ལས་ཁག་པོ་རེད། ཆུ་བཏུང་ན་སྡིག་པ་དག་ན་ད་སྐྱེས་བུ་དམ་པའི་དཀའ་ལས་རྒྱག་གི་མ་རེད་བ། ཨོ་ཡ། ད་ཁྱེད་རང་ཚོ་ཡང་དུ་དུས་ཁ་ཤས་ཡང་དེ་རིང་ས་ཁྱེར་བ། ཆུ་དེ་བཏུང་ན་སྡིག་པ་དག་ད་ས་ཁྱེར་བ། མི་འགྲོ་མ་ལབ་ལ། ཁྱེད་རང་ཚོ་ཁྱིམ་ཚང་དེ་འདྲ་སུ་གཏོང་བ་འདྲ་ལབ་རྒྱུ་ཡོད་མ། ཨོ་ཡ། དེ་སེམས་ལ་ཅི་བཞག་ཤོག་ཡང་ག་རེ་ས་དུར་ཁྲོད་ག་ལ་བྱས་པས་ན་དུར་ཁྲོད་དེ་ག་ལ་བྱས་ན་ད་ངན་སོང་ཡོད་མ་རེད་ད་ས་ཁྱེར་བ། དུད་འགྲོ་ཡོད་མ་རེད་ད། རྫུན་མ་མ་ཤོད་མ་སྟོན། སྡིག་པ་དག་གི་རེད། དུར་ཁྲོད་གང་ཟེར་བཅས་ལ་བྱང་ཆུབ་སེམས་དཔའི་གི་བྱིན་གྱིས་བརླབས་ཀྱི་དུ་རེད་ན་ཚེ་འདས་ཀྱི་སྡིག་པ་དག་ཚེ་འདས་ལ་འཇིགས་སྐྲག་དུ་རེ་མེད་པ་ཡོད་ཟེར་བ་རེད་མ་གཏོགས་ངན་སོང་མེད་ཟེར་ཐག་བཅད་ཡོད་མ་རེད་ད། ངན་སོང་འགྲོ་མ་འགྲོ་ཁྱེད་རང་ཐུག་སྡོད་རྒྱུ་རེད། སོ་སོའི་བླ་མའི་བཀའ་ཡག་པོ་སྲུང་ན་ཨ་ནི་ཉུང་དག་ཡོད་མ་རེད། བླ་མའི་བཀའ་མ་སྲུང་ན་ངན་སོང་འགྲོ་གི་རེད་གོ། འོ་དེ་བསམ་བློ་གཏོང་། ང་ཚོ་ཡག་པོ་བྱེད་དགོས་རེད། འོ་ད་དེ་འདྲ་རེད། ངན་སོང་འགྲོ་མ་འགྲོ་ང་རང་ཚོ་དེ་ཧ་གོ་བ་དགོས་རེད། ད་དེ་ཚ་དེ་འདྲ་ཟ་བྱེད་དེ་ནི་མི་གང་ག་སྡིག་པ་ཟེར་གི་འདུག་ཨ། ཇི་ལྟར་ཨ་འདྲ་ཆི་ཅོ་མ་ངན་སོང་འགྲོ་གི་རེད་ད། སོ་སོས་མ་བྱེད་ད། ཨ་ཡ་དེ་བསམ་བློ་གཏོང་། ཁྱེད་རང་ཚོ་འདི་སོ་སོས་གནང་རོགས་གྱིས། ད་གནང་ཉེ་ཨ་གནང་ཉེ་ཨ། འོ་དེ་བཤད་ཚར་བ་བྱས། རྭ་ཅོ་དེ་བྱས་གཡག་ཆུ་གཡག་དེ་རྭ་ཅོ། འོ་དེ་ཕྱག་རྗེས་དེ་རྗེ་རིན་པོ་ཆེའི་ཕྱག་རྗེས་རེད། རྗེ་རིན་པོ་ཆེའི་ཕྱག་རྗེས་ཏོག་ཅུང་ཤ་འགྱོ་དེ། དགུང་ལོ་36་ལ་ཕེབས་པའི་ཕྱག་རྗེས། རྗེ་རིན་པོ་ཆེ་ལྷ་སྡིངས་ལ་རྟེན་འབྲེལ་བསྟོད་པ་གསུངས། རྗེས་སུ་པའི་འཇིགས་བྱེད་བསྙེན་པ་ཞུ་རུ་བ། ཁྱེད་རང་འཛིན་གྱི་བྱམས་པ་ཞུ་སྲོལ་གྱིས་འཇམ་དཔལ་ལུང་བསྟན་རེད། སྐྱབས་སུ་མཆི། རྗེ་རིན་པོ་ཆེ་ལམ་ཁ་ཅིག་ནས་ལོང་རེད། འབྲོག་པ་ཅིག་གི་ཁྱི་ཅིག་བྱུང་རེད། རྗེ་རིན་པོ་ཆེ་དོ་དུ་ཚུར་འགྲོ་རྒྱལ་བའི་ཐུགས་དགོངས་རེད། ངས་ཀྱི་དུད་འགྲོ་དེ་ལ་དོ་དུ་ཞུས་ནས་འགྲིག་ལེ་མ་རེད་ཐུགས་དགོངས་ནས་དོ་དེ་མ་ཞུས་ནས་རྗེ་རིན་པོ་ཆེ་ཕྱག་ལ་ཉར་དེར་ལྟ། རྗེ་རིན་པོ་ཆེ་ཕྱག་ལ་ཉར་དེ་རྗེ་བླ་མ་སྐུ་མདུན་ཁྱི་དེ་ལས་དེ་སོང་མ་ཅོ་སྐོར་ར་སོང་ཅོ་གུས་གུས་གྱོང་ཅོ་ཁྱི་དེ་ལོང་རེད་དེ་ངས་དགོན་པ་ནང་གི་རྟེན་གཙོ་ཡིན་ཟེར་བཀའ་གནང་ནས་རྗེ་རིན་པོ་ཆེ་ཕྱག་རྗེས་བཞག་པ་རེད། དགོན་པའི་ནང་རྟེན་རེད། ཁྱི་ལ་མ་ཞུ་བའི་དོ། མི་ལྟོས་དང་ཁྱེད་རང་ཚོ་ཡང་མཇལ་དང་། རྡོ་ལ་བཞག་པ་ད་རྗེ་རིན་པོ་ཆེ་ཆེན་པོས། ང་ཚོ་པགས་ལ་ཆེན་པོས་བཞག་ཐུབ་མ་རེད་བ། པགས་ཆོད་དགོས་རེད། ད་ཇུས་གཏོགས་ཟེར་མཁན་ཡོད་མ་རེད་དེ་ཡང་ཇུས་གཏོགས་བྱེད་དགོས་ད། ཁྱེད་རང་ཚོ་གཟུགས་པོ་ལྕགས་ཁ་བྱེད་པགས་ཡག་པོ་ཆོད། གསོལ་ཇ་མཆོད། ཐུག་པ་ཕ་མའི་མེ་དང་ཡན་ལག་དང་འོ་སྐོལ་དང་དེ་ཚོ་ཟེར་མ་དེ་ངོ་། གཟུགས་པོ་ཁྲ་ལ་མ་བཏང་། ང་ཚོ་འོ་སྐོལ་ཅན་ཅན་ཟེར་གི་རེད་བ། ད་བསམ་བློ་གཏོང་རྗེ་རིན་པོ་ཆེ་ཕྱག་རྗེས་མཇལ། ད་རྗེ་རིན་པོ་ཆེ་རྡོ་ལ་ཕྱག་རྗེས་བཞག་བཞག་ད་ངས་པགས་ལ་ཕྱག་རྗེས་བཞག་དགོས་ཟེར་ལབ་ན་ཡག་པོ་རེད། ཡ། འདི་རྡོ་དེ་མཇལ་ལ། ངོ་། དེ་ནས་མཇལ་ཏེ་རྒྱལ་བ་སྐུ་ཕྲེང་13་པ་པཎ་ཆེན་སྐུ་ཕྲེང་བཅུ་འོ་སྐོལ་བཅུ་གང་གི་བཀའ་དྲིན་རེད་དོ། དེ་ནས་བཤད་ཚར་བ་བྱས། ད་ང་རྗེ་རིན་པོ་ཆེ་གི་གཟིམ་ཁང་ནས་བཤད་བཏང་གི་ཡིན། རེད་བ། མཛུ་གུ་བཙུགས་པ་ལས་སླ་པོ་རེད་འདུག་ཨ་ནི་ཁ་ཐུག་མཛུ་གུ་བཙུགས་ད་རེད་འོ། ངས་ད་རེས་དྲང་པོ་ཡིན། ཀུ་ཤུ་ལ་ཁྱེད་རེ་ཤེས་འདུག་ཟེར་ལབ་ད་རེད་དེ། ཤེས་བྱ་རྒྱུ་ཡོད་རེད་བ་ཨ་ནི། ཁྱེད་རང་ཚོ་ཁ་པར་ན་ཡོད་རེད་བ་ཨ་ནི། རྗེ་རིན་པོ་ཆེ་གི་རྣམ་ཐར་མ་ཤེས་བྱ་རྒྱུ་ཡོད་རེད་བ། ཅིག་གོ་འགྲོ་ན་མ་འགྲོ་ངས་ཤེས་བྱ་རྒྱུ་ཡོད་རེད་བ། རྗེ་རིན་པོ་ཆེ་ཕྱག་དེ་རྐྱང་རྐྱང་མ་ལྟ། ཕྱག་དེ་ད་ལྟ་རྒན་ལགས་གསུངས་སོང་བ་མགོན་ཕྱག་ཕུལ་རེད། མགོན་ཕྱག་ཕུལ་རེད་སུས་སུས་གསུངས་ཟེར་ན། ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ཞལ་ནས་གསུངས་པ་རེད། ཡོངས་འཛིན་ཁྲི་བྱང་རིན་པོ་ཆེ་བྱང་ཆུབ་སེམས་དཔའ་རེད་བ། ཇོ་ཨ་ཏི་ཤ་གི་སྤྲུལ་པ་རེད་བ། ཁོ་ཇོ་ཨ་ཏི་ཤའི་སྤྲུལ་པ་ལ་རྗེ་རིན་པོ་ཆེ་ངོ་གཉིས་མེད་རེད་བ། འོ་ཧའི། འོ་དེ་སེམས་ལ་བཞག་ང་ཚོ་མོ་ངོ་ལྟོས། ད་རྗེ་རིན་པོ་ཆེ་ཕྱག་འབུམ་སུམ་ཅུ་སོ་ལྔ་ཕུལ་རེད་བ། གནང་ཉེ་ཨ། ཝེ་ཝེ་ཝེ། མཎྜལ་འབུམ་སུམ་ཅུ་སོ་ལྔ་ཕུལ་རེད་བ། ཕྱག་འབུམ་སུམ་ཅུ་སོ་ལྔ་དང་མཎྜལ་འབུམ་སུམ་ཅུ་སོ་ལྔ་དུས་ཚོད་ག་ཚོད་འགོར་བ་རེད་རྗེ་རིན་པོ་ཆེ། དུས་ཚོད། སྤུ་གུ་ལ་སྡུག་པོ་མ་བཏང་ཨ། དུས་ཚོད་ག་ཚོད་འགོར་བ་རེད་ཁྱེད་རང་ཤོད་རྒྱུ་ཡོད་པ་བྱེད་ཨ། ང་དེ་རེད། ད་ང་རང་ཚོ་བཤད་མིན་ན་དཔེ་གསར་འབྱོར་ད་ངོ་ཚ། རྒྱ་རིགས་ཀྱི་བློ་མཐུན་གྱི་ལ་སྐད་ཆ་དྲིས་ན་བཤད་ཡོད་ད། བཤད་ཡོད་རེད། གོ་སྲིད་མི་གྱི་སྐད་ཆ་དྲིས་ན་བཤད་ཡོད་རེད། ང་ཚོ་དགེ་བའི་བཤེས་གཉེན་གྱི་ཞེ་དྲག་གསུངས་ཡོད་རེད་དེ་ང་ཚོ་ཉན་ཡོད་མ་རེད། ཚིག་དྲག་པོ་ར་གྱི་དེ་དང་ཨ་ནི་ཧ་གོ་གི་མ་རེད་བ། བླ་མས་ནི་མ་གསུངས་ཞེས་དེ་ཉན་གི་ཡོད་མ་རེད་ང་ཚོ། ད་ཁྱེད་རང་སེམས་ལ་ཞོག་ཨ། རྗེ་རིན་པོ་ཆེ་ཕྱག་དེ། ད་མཎྜལ་ག་ཚོད་ཕུལ་རེད་ཟེར་ན་རྗེ་རིན་པོ་ཆེ་ལོ། ད་དེ་ཤོད་རྒྱུ་བར་ཁྲིད་ཁྲིད། ངས་ཁྱེད་རང་ཚོ། ཁྱེད་རང་ཚོ་ག་རེ་རེད་དེ། ཁ་སང་ང་དེ་ནི་རྐུ་མ་རྐུ་ནས་པར་རྒྱབ་ཤ་ཚོད་རེད་འདུག་བ། གནས་བཤད་རྒྱབ་ས་ཅིག་འདི་ན་ཆ་ཚང་འདུག་བ། གོ་ག་ཆུང་ངུན་གྱི་གནས་བཤད་ཟེར་ཅིག་རྒྱབ་ཤོད་འདུག་བ། ཁྱེད་རང་ཚོ་བཏང་འདུག་བ། ཁྱེད་རང་ཚོ་བཟོས་འདུག་བ། འདི་ན་ཆ་ཚང་འདུག་བ། འདི་ན་ལབ་སོང་ང་ཁ་སང་ངས། རྗེ་རིན་པོ་ཆེ་གི་འོ་ག་ཆུང་ངུ་ཕྱག་དེ་འབུམ་སུམ་ཅུ་སོ་ལྔ་དེ། མཎྜལ་འབུམ་སུམ་ཅུ་སོ་ལྔ་དེ་ལོ་གཅིག་ལ་ཚར་བ་རེད་ད། དུས་ཚོད་དེ་མ་གཏོགས་འགོར་ཡོད་མ་རེད། ལོ་གཅིག་ལ། སྐུ་ལས་དོན་འགྲུབ་གནང་འདུག་དེ་དུས་ལོ་36་རེད་ཤག་དགུང་ལོ་36་འཇམ་མགོན་བླ་མ་ཙོང་ཁ་པ། དགོན་པ་འདི་ཆགས་དུས་དགུང་ལོ་36། ཕྱག་བཏབ་རེད། རྟེན་དུ་རྗེ་རིན་པོ་ཆེ། དགོན་པ་ཕྱག་བཏབ་ནི་རྗེ་རིན་པོ་ཆེ། སྲུང་མ་དེ་ལྷ་མོ་བྱས། མགོན་པོ་བྱས། ཆོས་རྒྱལ་སྣང་གསལ། གཞི་བདག་དེ་འུ་ཐུག་གི་གནས་ཀྱི་བདག་པོ་བརྟན་མ་12། བརྟན་མ་དྲག་ཆ་མ་རེད་ད། རྗེ་རིན་པོ་ཆེ་དེ་ཕྱག་འབུལ་མཎྜལ་འབུལ་དགོས་ཀྱི་དོན་དག་ག་རེ། དབུ་མའི་ལྟ་བ་དོན་དུ་ཕེབས། རྗེ་རིན་པོ་ཆེ་དེ་དབུ་མའི་ལྟ་བ་མ་རྙེད་གོང་ལ། ཕྱག་དང་མཎྜལ་འབུལ་ཚར་བའི་གཞུག་གུ་ལ་རྗེ་རིན་པོ་ཆེ་དབུ་མའི་ལྟ་བ་རྙེད་ནས་རྟེན་འབྲེལ་བསྟོད་པ་ཟེར་དཔེ་ཆ་ཅིག་མི་འདུག་བས། འོ་དེ་རྒྱབ་དེ་སོང་བ་རེད། ཨོ་ཧོ། དང་པོ་རྟེན་འབྲེལ་བསྟོད་པ་མ་མཛད་གོང་བཀའ་སྲུང་པ་དེ། བཀའ་སྲུང་པ་དེ་ཚོས་རྟེན་འབྲེལ་བསྟོད་པ་མཛད་པ་རེད། ད་ཁྱེད་རང་སེམས་ལ་བཞག་རྗེ་རིན་པོ་ཆེ་ཕྱག་འབུལ་ས་དེ་རེད། ལྟུང་བཤགས་བསགས་པ་ད། ཁྱེད་རང་ལྟུང་བཤགས་འདོན་དགོས་རེད། ང་ཡིན་ནའི་ལྟུང་བཤགས་འདོན་དགོས་རེད། ལྟུང་བཤགས་དཔེ་ཆ་མཐོང་ཆུང་བྱས་ཡོད་མ་ད། ད་ཁྱེད་ཚོ་རྗེ་རིན་པོ་ཆེའི་རྡོ་གི་ཕྱག་རྟེན་དེ་ཞལ་མཇལ་དེ་མཇལ་རོགས་གྱིས། ཕྱག་རྟེན་དེ་ཞལ་མཇལ་དེ་རེད། དེ་ཕྱག་གཡས་པས་མཇལ་ཡོད་ཟེར་དོ། ཐུགས་ཀའི་ཐུགས་ཨ་ཡི་རང་བཞིན་གཉིས་ཡོད་རེད། དེ་ཨ་གཉིས། དེ་ཨ་གཅིག་བྱས། འཇིགས་བྱེད་གསང་འདུས་བདེ་མཆོག་དུས་འཁོར་བླ་མ་མགོན་པོ་ཆོས་རྒྱལ་སྣང་གསལ་རང་བཞིན་ཡོད་རེད། ཐུགས་ལ་བཞག་ལ། བླ་མ་ལ་ཁ་མ་བཏང་ལ། དགེ་འདུན་ལ་ཁ་མ་བཏང་ལ། ཆོས་ལ་ཁ་མ་བཏང་ལ། ཆོས་ཕན་ཚུན་ཁ་མ་བཏང་ལ། ཆོས་རྙིང་མ་དགེ་ལུགས་ས་སྐྱ་བཀའ་བརྒྱུད་བཀའ་གདམས་ག་འདྲ་ནས་གཙང་མ་རྩ་ཆེན་པོ་ད་དེ་པ་ན། མ་ཎི་འདོན། དམིགས་བརྩེ་མ་ཡག་པོ་འདོན། སྐྱབས་འགྲོ་ཡག་པོ་འདོན། བན་གང་གུ་རུ་ཡག་པོ་འདོན། རྗེ་ཙོང་ཁ་པ་ལ་གསོལ་བ་ཡག་པོ་བཏབ། གུ་རུ་རིན་པོ་ཆེ་གསོལ་བ་ཡག་པོ་བཏབ། ཧ་གོ་སོང་ཨ། འདི་རེད་ཟེར་དབྱེ་གཅིག་ཅོག་མ་ཆོས་ལ། དབྱེ་བཅད་ན་ཁྱེད་རང་ཆོས་བྱེད་དགོས་མ་རེད། ཆོས་ནི་དགོན་པ་ཞུགས་ནས་འགྲིག་རེད། འོ་ཡ་དགོན་པ་མ་འཛོམས་རོགས་གནང་། དངོས་གནས་རེད་ད། ཅིའི་ཅེས་ལ་ལ་བཏང་འགྲིག་མ་གཏོགས། འདི་རྡོ་དེ་མཇལ་རོགས་གྱིས། འོ་ཁྱེད་རང་ཚོ་སྨོན་ལམ་རྒྱག་ཐག་རིང་པོ་ནས་ཡོང་རོགས་ཨ། འོ་ད་ངས་མཎྜལ་འབུལ་ས་རྡོ་མཇལ་རོགས་ཨ། འདི་ཁྱོད་འགྲེལ་བཤད་ཕུལ་གོ། དངོས་སུ་གཟིགས་པ་རྗེ་བཙུན་ཆོས་ཀྱི་རྗེ། འོ་དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་གསུངས་པ་རེད། འོ་ད་རྗེ་གསང་བའི་རྣམ་ཐར་ན་རྗེ་རིན་པོ་ཆེ་ཕྱག་མི་དེ་ལྟུང་བཤགས་ཀྱི་ཞེས་ཟེར་རྒྱུ་ཁོ་དེ་རེད། དེ་བཞིན་གཤེགས་པ་ཟེར་ས་དེ་རེད། སངས་རྒྱས་སེམས་ཅན་གསུང་བའི་མངོན་སུམ། སངས་རྒྱས་དངོས་པོའི་མ་ཞེས་ཟེར་བའི་སངས་རྒྱས་དངོས་པོ་གོ། རྗེ་རིན་པོ་ཆེ་སངས་རྒྱས་ཞལ་མེད་ན། རྗེ་རིན་པོ་ཆེ་སངས་རྒྱས་ལ་སངས་རྒྱས་ཀྱི་རྗེ་རིན་པོ་ཆེ་ཞལ་མེད་ན། རྗེ་རིན་པོ་ཆེ་སངས་རྒྱས་ཡར་ཞལ་མེད་ན། ང་ཚོ་མི་དེ་མི་ཁྲིད་པའི་ནང་དག་འོ་འདུག་སེ་བྱུང་བ་རེད། སངས་རྒྱས་ལ་རྗེ་རིན་པོ་ཆེ་གིས་དེ་བཞིན་གཤེགས་པ་ཟེར་རྒྱག་ས་དེ་ན་རེད། དེ་བཞིན་གཤེགས་པ། འོ་ཡ། ཧ་གོ་སོང་ཨ། འོ་ད་དེ་འདྲ་རེད། རྗེ་རིན་པོ་ཆེ་ཕྱག་འབུམ་གསུམ་གྱི་གསུང་བ་དང་མཎྜལ་འབུམ་གསུམ་གྱི་གསུང་བ་ལོ་གཅིག་ལ་ཚར་བ་རེད་བ། ལོ་གཅིག་ཚར་བ་རེད་བ། ད་རྗེ་རིན་པོ་ཆེ་རྗེ་བཙུན་འཛམ་བུ་གླིང་འགྲོ་དོན་མཛད་པ་རེད་བ། རྗེ་རིན་པོ་ཆེ་གཤེགས་པ་རེད་བ། གནང་བ་ཉིད་ཨ། རྒྱལ་བ་སྐུ་ཕྲེང་དང་པོ་དེ་ཕེབས་པ་རེད། སྐུ་ཕྲེང་དང་པོའི་ལྷ་ཁང་དེ་བཞེངས་པ་རེད། དང་པོ་ནས་13པ་དེ་ཕེབས་པ་རེད། རྗེ་རིན་པོ་ཆེ་ཕྱག་འབུལ་དུས་དེ་ལྷ་ཁང་ཡོད་རེད་བས། དེ་འདྲ་ཅིག་ཡོད་མ་རེད་ད། ས་སྟོང་པ་རེད། ཁྱེད་རང་ཚོ་ས་ད་རྗེ་རིན་པོ་ཆེ་ཕྱག་འབུལ་དུས་ལྷ་ཁང་མེད་འགྲོ་བསམ། ཡོད་མ་རེད་ད། ས་སྟོང་པ་ཅིག་རྡོ་ར་རེད་རྡོ་ར། དེའི་ལྷ་ཁང་དེ་རྒྱལ་བ་སྐུ་ཕྲེང་དང་པོས་བཞེངས་པ་རེད། སྐུ་ཕྲེང་དང་པོ། རྒྱལ་བ་སྐུ་ཕྲེང་དང་པོ་13པ་དེ་ཕེབས་པ་རེད། ཨོ་ཡ། མཎྜལ་འབུལ་ས་དེ་རྒྱལ་བ་སྐུ་ཕྲེང་དང་པོས་བཞེངས་པ་རེད། དང་པོ་ནས་13པ་དེ་ཕེབས་པ་རེད། ད་ལུགས་སྲོལ་དེ་འདྲ་ཡོད་རེད་ད། དགོན་པ་ནས་རྟེན་གཙོ་རྗེ་རིན་པོ་ཆེ། དགོན་པ་ཕྱག་ཐམས་ཅད་རྗེ་རིན་པོ་ཆེ་རེད་བ། རྗེ་རིན་པོ་ཆེ་སྐུ་ཕྲེང་བཞེངས་བཞེངས་ཀྱི་ལྷ་ཁང་དེ་ག་བ་ཡོད་རེད། ད་ལྟ་དེ་གས་ཡོད་རེད། དུ་བ་ལྷ་ཁང་། ད་ང་ཚོ་མཐོང་རྒྱུ་ཡོད་རེད། མཇལ་གི་རེད། རྗེ་རིན་པོ་ཆེ་ཕྱག་འཚལ་མཎྜལ་ས་དུས་ལྷ་ཁང་ཡོད་མ་ད། ས་སྟོང་པ་ཅིག་རྒྱལ་བ་སྐུ་ཕྲེང་དང་པོས་བཞེངས་པ་རེད། ད་རིག་གནས་གསར་བརྗེ་ཆེན་མོའི་སྐབས་ལ། གནང་ཉེ་གནང་ཉེ་ཨ། ཝེ་སྐད་མ་རྒྱག་ཨ། ཕྱག་འཚལ་ཉེ་དུ་སྐད་མ་རྒྱག་ཨ། འོ་ཡ། རྗེ་རིན་པོ་ཆེ་ཕྱག་འབུལ་དུས་ལྷ་ཁང་མེད་ཡོད་ཅེས་ས་སྟོང་པ་ཅིག་རྒྱལ་བ་སྐུ་ཕྲེང་དང་པོས་བཞེངས་པ་རེད་བ། དང་པོ་13པ་དེ་ཕེབས་པ་རེད་བ། རྟེན་དེ་ཚོ་ཉར་བ་རེད། རྒྱལ་བ་སྐུ་ཕྲེང་དང་པོ་ནས་13པ་དེ། རྒྱལ་བ་སྐུ་ཕྲེང་བདུན་པ་སྐབས་ལ་སྐུ་ཕྲེང་དྲུག་པའི་སྐབས་ལ་ཐང་ལ་མཇལ་ཡོད་རེད། སྐུ་ཕྲེང་དྲུག་པ། རིག་འཛིན་ཚངས་དབྱངས་རྒྱ་མཚོ་རེད་ད། དེ་སྐབས་ལ་ཐང་ལ་མཇལ་ཡོད་རེད། སྐུ་ཕྲེང་དང་པོ་ནས་དྲུག་པ་བར་དུ། བདུན་པ་སྐལ་བཟང་རྒྱ་མཚོ་ཁོང་འདྲ་ཕེབས་པ་རེད་བ། སྐལ་བཟང་རྒྱ་མཚོ། རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཡང་སྲིད་རེད་ད། སྐུ་ཕྲེང་བདུན་པ་ཁོང་རེད། ཁོང་གི་རྡོ་དེ་དེ་ནི་ཡར་བཀོག་བཙོག་པ་འགྲོ་རེད་ཟེར་ཞྭ་ལོ་ལ་ལ་ཡར་སྦྱར་བ་རེད། ཞྭ་ལོ་ལ་ལ་སྦྱར་བ་རེད། ཞྭ་ལོ་ལ་ལ་སྦྱར་དུས་རིག་གནས་གསར་བརྗེ་ཆེན་མོའི་སྐབས་ལ་དུམ་བུ་བཞི་ལ་གཏོང་ན་ཆག་སོང་ར། ཆག་འགྲོ་དུས་ང་ཚོ་རྒན་གྱིས་ལོ་18་སྦས་པ་རེད། རྟེན་དེ། བླ་མ་བློ་བཟང་བརྩོན་འགྲུས་ཁོ་རང་རེད། ཁོང་གིས་ལོ་18་ས་འོག་ལ་སྦས་པ་རེད། འོ་ཡ། ད་རིག་གནས་གསར་བརྗེ་དེ་ཚོ་ཧ་གོ་རེད་བ། དེ་སྐབས་ལ་འབུ་སུ་གཏོར་བའི་ཁ་ཐུག་བླ་མ་གིས་སྦས་བཞག་རེད། དེ་ཚོ་ཁུ་བྱུག་ལ་དེ་བླ་མས་སྤྲད་ཡོད་མ་རེད། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་མོ་མཆོག་ཁྲིམས་ཁང་ལ་ལོ་9་བཞུགས། རྒྱ་ནག་ལ་མར་བཙོན་ཁང་ལ་བཞུགས། རྒྱལ་བ་འོད་དཔག་མེད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་བཙོན་ཁང་གློད་གྲོལ་དུ་བོད་ལ་ཡར་ཕེབས། ཆོས་སྡེ་རང་མོས་གནང་བ་རེད། བོད་ཀྱི་གདན་ས་ཚང་མ་ཉམས་གསོ་བྱས་རེད། གདན་ས་ཚང་མ་ཉམས་གསོ་བྱས་ཚར་དུས། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་མོའི་སྐུ་མདུན་ལ་ང་ཚོ་ཆོས་ལོངས་དགོན་པའི་རིན་པོ་ཆེ་ཕོ་བྲང་པོ་ཏ་ལ་ལས་ཀ་མཛད་པ་རེད་བ། པཎ་ཆེན་སྐུ་ཕྲེང་10པའི་སྐུ་མདུན་ལ་བཅར་ནས་དགོན་པ་དེ་བཞེངས་ཆོག་མཆན་ཞུས་པ་རེད། སྐྱབས་སུ་མཆི། པཎ་ཆེན་རིན་པོ་སྐུ་ཕྲེང་10པ་གིས་དགོན་པ་དེ་བཞེངས་ཆོག་མཆན་སྤྲད་པ་རེད། དགོན་པ་འདི་82ལོ་ལ་ཉམས་གསོ་བྱས་རེད། ང་ཚོ་ལུས་ཁྲུས་བྱུང་ནས་རྡོ་དེ་ཡར་བཏོན་འདུག་རྡོ་འདི་ལོ་18་སྦས་བཞག་སྐུ་ལུས་དུད་འགྲོ་ཆེན་པོ་རེད། ད་ལྟ་རྗེ་རིན་པོ་ཆེ་རྡོ་དེ་གདོང་ཞག་ཅིག་ཆགས་ཏེ། འོ་བྱས་ཙང་པཎ་ཆེན་སྐུ་ཕྲེང་10པ་རྒྱལ་བ་སྐུ་ཕྲེང་13པ་ཆོས་ལོངས་དགོན་པའི་བླ་མ་རིན་པོ་ཆེའི་བཀའ་དྲིན་རེད། བླ་མ་བློ་བཟང་བརྩོན་འགྲུས། རྟེན་དེ་ཚོ་ཁོང་གིས་རིག་གནས་གསར་བརྗེ་ཆེན་མོའི་སྐུ་ལ་ཞིབ་དཀའ་ལས་ཞེ་པོ་བསྐྱོན་གྱི་ཉག་ཏུ་རེད་ད། ད་ངས་ཁྱེད་རང་ཚོ་སྐད་ཆ་ཞིག་གསལ་བཤད་བྱས། ད་ཆོས་ལོངས་དགོན་པའི་སྐྱབས་སུ་མཆི། རིན་པོ་ཆེ་རྒན་བློ་བཟང་བརྩོན་འགྲུས་ཀྱིས་དགོན་པ་ནས་ཡར་བཞེངས་ནས་རྗེ་རིན་པོ་ཆེ་རྟེན་དེ་རྩིག་པ་ལ་གདན་འདྲེན་ཞུས་པ་རེད། ད་ཁོ་ན་ཚོ་གི་དཔེ་མཛད་པ་རྣམ་དག་བྱས་རྗེས། རྩིག་པ་ལ་ཉར་བ་རེད། རྩིག་པ་ལ། ད་དེའི་ལྷ་ཁང་དེ། དེ་དུས་དེའི་ལྷ་ཁང་དེ་དག་པ་རྣམས་ཀྱིས་ཕྱག་ཕུལ་ས་རེད་བ། རྗེ་རིན་པོ་ཆེ་དེ་ཕྱག་ཕུལ་དགོས་རེད་བ། ད་དེ་ནས་ཁོ་དག་པ་རྣམས་ཀྱིས་ཕྱག་ཕུལ་དགོས་རེད་བ། དག་པ་རྣམས་ཀྱིས་ཕྱག་ཕུལ་ས་དེ་ཚུར་ཚུད་ཡོད་མ་རེད་བ། ལྷ་ཁང་ནང་ལོགས་ལ། ལྷ་ཁང་ཕྱི་ལ་ཕར་ལས་བསྡད་དགོས་རེད་བ། ད་ལས་ལམ་ཁ་ཏག་ཏག་དེ་ཆུང་ཆུང་ཅིག་བཞག་བཞག་ཅིག་མ་གཏོགས་ཡོད་མ་རེད་བ། ད་རིན་པོ་ཆེ་གིས་ཁོ་དག་པ་རྣམས་ཀྱིས་ཕྱག་འཚལ་ས་དེ་དེའི་ནང་ལ་མ་བླུགས་ན་ཡོང་རྒྱུ་མ་གསུངས་བྱས་བྱས། དག་པ་རྣམས་ཀྱིས་ཕྱག་ཕུལ་ས་ད་ག་རང་རེད། དེ་ཆ་ཚང་ཚུར་ལོག་རྗེ་རིན་པོ་ཆེ་ཕྱག་ཕུལ་ས་ད་ག་རང་ཚུར་ཞིང་སྐྱོར་བཏང་བྱས་གནས་དེ་ལྷ་ཁང་དེ། ཨོ་ཧོ། རྗེ་རིན་པོ་ཆེ་རྟེན་དེ་རྡོ་དེ་མདུན་ལ་གདན་འདྲེན་ཞུ་ཤོག་གསུངས་རེད། དེ་ད་ལྟ་བར་དུ་དོན་བྱས་ཀྱི་རྒན་ཁོང་གི་བཀའ་དྲིན་རེད། ཁྱེད་ཚོ་སྨོན་ལམ་ད་ཨ། ད་རིགས་ཁ་ཅིག་འདི་ཟ་ཅིག་རེད་བ། རྗེ་རིན་པོ་ཆེ་ཕྱག་ཕུལ་ས་སྔོན་མ་དེ་དེ་མི་འདུག་སྔོན་མ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ་ད་དེ་མི་འདུག་ཟེར་བ་རེད་བ། རྗེ་རིན་པོ་ཆེ་གི་གནས་སྐབས་དང་རྗེ་རིན་པོ་ཆེ་གི་དུས་ཚོད་ངས་ཁྱེད་རང་ཚོ་སྐད་ཆ་བཤད་པ་རེད་བ། ལོ་600་གོང་ལ་ཕྱིན་པ་རེད་བ། ལྷ་ཁང་དེ་རྒྱལ་བ་སྐུ་ཕྲེང་དང་པོའི་སྐབས་ནས་བཞེངས་ཚར་བ་རེད། རྒྱལ་བ་སྐུ་ཕྲེང་དང་པོའི་སྐབས་ནས་ལྷ་ཁང་ཡོད་རེད། ཨ་མ་དེ་འདྲ་ཁ་ཅིག་དང་པ་ཕ་དེ་འདྲ་ཁ་ཅིག་གིས་ཤོད་རྒྱུ་མ་ཉན་སྐད་ཆ་དེ་ཤོད་འདུག་ཨ། ཡར་འགྲོ་དུས་བླ་མ་སྐྱེས་བུ་དམ་པ་དེ་མདུན་ལ་དཀྲུག་མར་འགྲོ་དུས་དགེ་འདུན་གྲལ་ལ་དཀྲུག་དེ་ནས་མར་ཡོང་དུས་ཁྱིམ་པའི་གྲལ་དཀྲུག་འདུག་ཨ། ད་དེ་འདྲ་དཀྲུག་མཁན་དེ་ཚོ་ཁ་ལ་ཁྱེར་ན་མ་ཉན་རོགས་གྱིས་ཟེར་བ་ཞུ་གི་ཡིན། ཆོས་ལུང་དགོན་པའི་རིན་པོ་ཆེ་སྐྱབས་སུ་མཆི། དངོས་གནས་དྲང་གནས་བླ་མ་དེ་བཀའ་དྲིན་ཆེན་པོ་རེད། དེ་གི་སྔོན་མ་ནང་བཞིན་གྱི་ལྷ་ཁང་དེ་བཞེངས་བཞག་རྒྱུ་རེད་ལ། རྒྱལ་བ་སྐུ་ཕྲེང་དང་པོ་ནས་13་བར་དུ་ད་པཎ་ཆེན་རིན་པོ་ཁོ་རང་ཚོ་ལྷ་ཁང་དེ་ད་ག་རང་བཞག་ཡོད་རེད་གོ། ཁྱེད་རང་ཚོ་འདྲ་མ་འདྲ་ཞེ་དྲག་མ་ཤོད་མ་སྡོད། དངོས་གནས་ངས་ད་རེས་དྲང་པོ་ཡིན། རིག་གནས་གསར་བརྗེ་ཆེན་མོའི་སྐབས་ལ་སྔོན་མ་དགོན་པ་དེ་བཤད་རྒྱུ་ག་བ་འདུག་ཁྱེད་རང་ཚོ་མིག་ལྟོས་དང་། སེ་འབྲས་དགེ་གསུམ་ཚང་མ་རིག་གནས་གསར་བརྗེ་གཏོར་རེད་བ། དགའ་ལྡན་དགོན་པ་གྱང་རེ་བསྒྱུར་རེད་བ། ད་ཧ་གོ་རེད་བ། གཞུག་གུ་ཡར་རྒྱབ་སྐྱོར་ད་དེ་ཚོ་དགོན་པ་ཚང་མ། སྐད་ཆ་གང་བྱུང་མང་བྱུང་ཞེ་དྲག་ཤོད་རྒྱུ་ཡོད་མ་རེད། ང་ཚོ་བསམ་བློ་དང་དད་པ་བྱུང་། ང་ཚོའི་བོད་ཡིག་རེད་བ། མཐུན་སྒྲིལ་བྱེད་དགོས་རེད། རྒྱ་རིགས་ལ་ང་ཚོ་གསལ་བཤད་བྱེད་ཐུབ་དགོས་རེད། ཚིག་རྒྱག་དགོས་མཁན་མི་དེ་ཚོ་ལ་ང་ཚོས་གསལ་བཤད་བྱེད་ཐུབ་དགོས་རེད། ང་ཚོ་སྐྱེད་སྲིང་བྱེད་ཐུབ་དགོས་རེད་ལ། མི་ཕན་ཚུན་ལ་ཕར་ཚུར་ལབ་རེས་རྒྱབ་བྱས་སུ་གཅིག་ལ་གནོད་བྱས་ཡོད་མ་རེད། ང་ཚོས་སོ་སོའི་སོ་སོའི་རིག་གནས་དེ་ཡག་པོ་ཅིག་སྦྱངས། སོ་སོའི་རྩ་བའི་བླ་མའི་བཀའ་དེ་ཡག་པོ་ཅིག་བརྩིས། ཆོས་ཡག་པོ་ཅིག་བྱས། རྒྱལ་ཁབ་ཀྱི་ཁྲིམས་དེ་མར་ཡག་པོ་ཅིག་སྲུང་བྱས་བསྡད་ཤག་འགྲིག་རེད། ད་ཡར་འགྲོ་མར་འགྲོ་ཕར་ལབ་ཚུར་ལབ་བྱེད་མཁན་ཚོ་ཁར་ལྟ་རྒྱུ་ཡོད་མ། ཨོ་ཧེ། དེ་བྱས་ན་ཡག་པོ་ཡོད་མ། ད་ངས་ཁྱེད་ལ་གསལ་བཤད་བྱེད་ཀྱི་ཡིན། རང་སྐྱོན་མ་མཐོང་སེང་གེ་ཁ་ཟེར་མི་དེ་མིན། རང་སྐྱོན་མ་མཐོང་སེང་གེ་ཁ་ཟེར། རང་གི་སྐྱོན་གཅིག་མ་མཐོང་པ་བྱས་ངལ་གསོ་རེ་ཅིག་བྱས། མི་ལ་རྐྱང་རྐྱང་ཞུ་དགོས་འདི་བྱེད་རྒྱུ་ཡོད་མ་རེད། ད་ངལ་གསོ་རེ་དོན་དུ་ཟེར་གྱི་ཡོད་རེད། རང་སྐྱོན་མ་མཐོང་སེང་གེ་ཁ་ཟེར། རང་གི་སྐྱོན་དེ་མ་མཐོང་པ་བྱས་མི་ལ་གཙོ་བོ་མཛུབ་འཛུགས་རྐྱང་རྐྱང་བཙུགས། བཅོམ་ལྡན་འདས་དེ་འདྲ་གསུངས་པ་རེད་ད། རང་མཛུབ་ཚུར་བཙུགས་གསུངས་པ་རེད་ད། མིའི་སྐྱོན་རང་གི་སྐྱོན་རེད་ད། བླ་མ་གཅིག་གི་སྐྱོན་མཐོང་། སྐུ་ཞབས་གཅིག་གི་སྐྱོན་མཐོང་། མང་ཚོགས་གཅིག་གི་སྐྱོན་མཐོང་། པ་ཕ་ཨ་མ་གཅིག་གི་སྐྱོན་མཐོང་ན་དེ་ཨ་མ་དང་པ་ཕ་དེ་སྐུ་ཞབས་དེ་སྐྱོན་མ་རེད། བླ་མ་སྤྲུལ་སྐུ་སྐྱོན་མ་རེད། དགེ་འདུན་ཆོས་སྐྱོན་མ་རེད། ཁྱོད་རང་སྐྱོན་རེད་ད། ཁྱོད་རང་ཚོ་མཛུབ་མོ་བཙུགས་ཚུགས་པ་གྱིས་ཤིག་གསུངས་པ་བཅོམ་ལྡན་འདས་ཀྱིས། ད་ང་རང་ཚོ་དེ་འདྲ་འགྲོ་ཐུབ་དགོས་རེད། བསམ་བློ་དང་དགེ་བ་གནང་རོགས་གནང་། ད་རྗེ་རིན་པོ་ཆེ་བསྟེན་དེ་རེད་ད། ད་ངས་ཁྱེད་རང་ཚོ་ཕར་སྐད་ཆ་ཅིག་དྲིས་པ་རེད་བས། ཁྱེད་རང་ཚོ་ལབ་ཤོག་ཨ། ཁྱེད་རང་ཚོ་ཆོས་ཀྱི་དད་པ་ཡོད་རེད་བ། རྗེ་རིན་པོ་ཆེ་དེ་ཕྱག་འབུམ་30་གསུང་བ་དེ་རེད་བས། ཕྱག་དེ་རྐྱང་ཕྱག་འབུལ་བ་རེད། དགུན་ཕྱག་འབུལ་བ་རེད། ཁྱེད་རང་ཚོ་ཅེས་གསུངས་གནང་དང་། རྗེ་རིན་པོ་ཆེ་དགུན་ཕྱག་འབུལ་བ་རེད། དགུན་ཕྱག་འབུལ་བ་རེད་ཟེར་སུས་གསུངས། རྣམ་ཐར་ག་འདི་ན་ཡོད། འོ་དེ་ཅེས་ཤོག་ད། མི་ཤེས་ན་མི་ཤེས་ན་ང་ཚོ་ཡོང་མ་རེད་བ། བླ་མ་གཅིག་གི་ལོ་རྒྱུས་དྲན་དགོས་རེད་བ། འོ་ད་དེ་འདྲ་རེད། ད་རྗེ་རིན་པོ་ཆེ་ཐུགས་ཀར་འཁྱུད་རེད། ཐུགས་ཨ་ཡི་རང་བཞིན། ཨ་བྱས་དུས་སྙིང་གི་རང་བཞིན། གནས་བརྟན་16་རང་བཞིན་ཆགས་འདུག་ཟེར་གྱི་ན། ཨ་ནི་སེམས་ཅན་གྱི་དོན་དེ་རྗེ་རིན་པོ་ཆེ་དེ་ཕྱག་འབུལ་བ། འབུམ་30་གསུང་བ་འབུལ་དུས་རྗེ་རིན་པོ་ཆེ་ལ་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཞེད་ཚུལ་རེད། སངས་རྒྱས་བཅོམ་ལྡན་འདས་དེ་བཞིན་གཤེགས་པ་དེ་ཚེ་འོད་འཕྲོ། དེ་བཞིན་གཤེགས་པ་སངས་རྒྱས་ཀླུ་དབང་གི་རྒྱལ་པོ་ནས་བརྩེ་བའི་འདུག་སེ་བྱས་ལྟུང་བཤགས་ལྷ་30་གསུང་བའི་རྗེ་རིན་པོ་ཆེ་ཟེར་སྐུ་བརྙན་དེ་རེད། སྨོན་ལམ་བཏབ་ན། ཆོས་ལུང་དགོན་པ་ཐུགས་དམ་མཛད་པའི་ཚེ། ཨམ་ཆི་ཉན་ཨ། ཆོས་ལུང་དགོན་པ་ཐུགས་དམ་མཛད་པའི་ཚེ། སངས་རྒྱས་30་གསུང་བའི་མངོན་སུམ་དུ། རང་གི་ཡིད་དང་ཕྱག་མཚན་སོགས་མངོན་སུམ་དུ་བ་ཅིག་ཚུལ་དེ་དཔལ་ལྡན་བླ་མའི་ཞལ་དུ་གསུང་བ་འདི་གསུངས་པ་རེད། འོ་ད་རྗེ་རིན་པོ་ཆེ་ཕྱག་འབུལ་དུས་ལྟུང་བཤགས་ཀྱི་བཞེད་ཚུལ་འདི་ཚོ་ད། གཙོ་འཁོར་རྒྱབ་རྒྱུད་ནང་ནས་ཞུ་གི་ཡིན་ད། གཙོ་འཁོར་རྒྱབ་རྒྱུད་ནང་ནས། གནང་བ་ཉན་ཨ། ཨ་ཅེ་ཅེ་སྐད་རྒྱབ་ཀྱི་སྐད་མ་རྒྱག་ཨ། ཡན་ལག་བདུན་པ་སྦྱོར་བ་མཛད་པའི་ཚེ། འོ་ད་ཆོས་ལུང་དགོན་པ་ཐུགས་དམ་མཛད་པའི་ཚེ། སངས་རྒྱས་30་གསུང་བའི་མངོན་སུམ་དུ། རང་རང་གི་ཡིད་དང་ཕྱག་མཚན་སོགས། མངོན་སུམ་དུ་བ་ཅིག་ཚུལ་དཔལ་ལྡན་བླ་མའི་ཞལ་དུ་གསུང་བ་འདི། འོ་རྗེ་རིན་པོ་ཆེ་ཁོང་ནས་ཀྱི་འཁྲུངས་རབས་ཀྱི་ཡོད་རེད་ད། གཙོ་འཁོར་རྒྱབ་རྒྱུད་དེ་ན་ཡོད་རེད་ད། ཆོས་ལུང་དགོན་པ་ཐུགས་དམ་མཛད་པའི་སངས་རྒྱས་30་གསུང་མངོན་སུམ། རང་གི་ཡིད་དང་ཕྱག་མཚན་སོགས། མངོན་སུམ་དུ་བ་ཅིག་ཚུལ་དཔལ་ལྡན་བླ་མའི་ཞལ་དུ་གསུང་བ་འདི། རྒྱ་མཚོའི་སྐུ་ཡིས་སྒྲིབ་པར་བྱིན་གྱིས་བརླབས། རང་གཞན་སྨན་གྱིས་འགྲོ་བར་བྱིན་གྱིས་བརླབས། ཅི་འདྲ་བསྟན་པར་བགྱི་བར་བྱིན་གྱིས་བརླབས་གསུངས་པ། འོ་ད་རྗེ་རིན་པོ་ཆེ་ཕྱག་འབུལ་དུས་ལྟུང་བཤགས་ཀྱི་བཞེད་ཚུལ་འདི་ཀུན་ད་དེ་རེད། ད་རྗེ་རིན་པོ་ཆེའི་གསང་བའི་རྣམ་ཐར་ནས་མར་ཅིག་ཞུ་གི་ཡིན་ད། ད་ཉན་པ་ཚང་མ་ཉན་ཤོག་ཨ། ཡང་ཡན་ལག་བདུན་པ་ཆོ་ག་མཛད་པའི། དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་ལ་ཞུགས། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་དང་། བསྔོ་བ་གང་ལ་ཆེད་དུ་བསྔགས་པ་དེས། བདག་སོགས་དགེ་བའི་རྩ་བ་འགྲོ་ཀུན། བཟང་པོ་ཇི་ལྟར་རབ་ཏུ་བསྔོ་བ་ཅན། ནད་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་སྦྱིན་པའི་དབང་པོ་འཇམ། སྡུག་བསྔལ་མ་ལུས་རྒྱ་མཚོའི་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཆོས་ཀྱི་རྒྱལ་པོ་ཙོང་ཁ་པས། ཆོས་ཚུལ་རྣམ་པར་འཕེལ་བ་དང་། དགེ་བཤེས་ཚད་མ་བཞི་པ། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་དང་གཞན་གྱི་གྲོགས་བསམ་དང་བྲལ་བའི་ཐུགས་ཉིད་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི་བསྟན་པ་ཡུན་རིང་གནས་གྱུར་ཅིག། ཨོ་ད་སྨོན་ལམ་བྱེད་ཨང་གོ། མདོ་དེ་ཡག་པོ་བྱས་ཤོག་ཨ།